ཁྱོད་མོ་ཊ་བཏང་གི་རེད། མོ་ཊ་བཀག་ས་རག་ན་ཟེར། ད་དངོས་རེད། དངོས་རེད། ག་ཞིག་ཉོ་རེད། ང་ཚོ་ལ་རྒན་རིན་པོ་ཆེ་ཨ་ནི་སྐུ་ཞབས་ཚང་མ་ཨ་ནི་མི་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། Kurzer Applaus für das tibetisch Wort, das war's auch schon. Guten Morgen und ich wünsche dem Khen Rinpoche, allen Mönchen und Ihnen allen, die gekommen sind, ein gutes neues Jahr im Jahr des Holzdrachen 2151. Mein Name ist Peter Oberholzer. Ich bin seit drei Monaten Geschäftsführer hier am Tibet-Institut. Ich werde Ihnen ganz kurz ein paar Dinge über den Ablauf sagen, aber zuerst möchte ich Ihnen meine Eindrücke der ersten drei Monate ganz kurz geben. Das ist ein Kraftort, an dem ich meine neue Stelle antreten durfte. Und was mich besonders berührt und beeindruckt hat, ist die Unterstützung, die wir kriegen von Ihnen allen, von den verschiedenen Vereinen, vom TGSL, von den Jugendvereinen, dem Frauenverein, dem GSTF, also all die Unterstützung, die es möglich macht, dass wir diesen Ort hier weiter so in dieser Schönheit betreiben dürfen. Das wäre auch mein Aufruf an euch alle. Seid aktiv in den Vereinen, seid aktiv für die Sache Tibets und seid aktiv, damit wir auch diesen Ort weiterhin so erhalten können. Ganz kurz zum Ablauf. Also wir werden nachher die Gebete der Mönche, für circa eine Stunde werden die Gebete rezitiert. Nachher werden wir Grußbotschaften, verschiedene Grußbotschaften hören für etwa 20 Minuten. Danach werden Sie auch alle Ihre Khadag darbringen können. Hier etwas Logistisches. Ich bitte Sie, dass wir nur den Eingang unten benutzen, um hineinzukommen. Also die beiden Treppen werden wir nicht zulassen, dass die Leute hinunterkommen, damit es hier nicht Gegenverkehr gibt. Also diejenigen, die in den oberen Stockwerken sind, bitte geht von draußen her nach unten. Das Wetter wird schön bleiben, also ihr werdet auch nicht nass, nehmt euch die Zeit dafür. Okay, das war's von meiner Seite. Ich wünsche euch eine sehr, ah, ich sehe gerade das Mikrofon. Ist besser jetzt? Geht's besser? Okay. Gut. Dann hoffe ich, dass ihr die Gebete zu hören bekommt. Also, ich wünsche euch ein sehr schönes Losar-Fest und viel Vergnügen. ཆེན་པོ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཆེན་པོ་འདོད་ཡོན་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་རྒྱུ་མཐུན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་སྤྱོད་པའི་སྦྱིན་པ་བསོད་ནམས་ཀྱི་སྟོབས་རྣམས་ཀྱིས་ཞི་བའི་ཕྱིར་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་སྦྱིན་པ་མཆོད་ཡོན་རིམ་པ་སྟོན་པ་མཐོང་ན་མི་སྟོན་པ་མེད་པ་དེ་བས་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་དེ་རྣམས་ལ་བརྩེ་བ་མེད་པ་སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་ན་འགྲོ་བ་རྣམས་ཀྱི་སྟོན་པ་ཡེ་ཤེས་དཔག་ཏུ་མེད་པ་འཕགས་པ་སངས་རྒྱས་མི་འཇིགས་པ་གསུམ་རྣམ་པར་དག་པ་ཡང་ཉེ་བ་སྐུ་ཇི་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་ལ་མ་གོས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། ཕོངས་པ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དག་པ། འདོད་པ་ན་ཤིན་ཏུ་བྱིས་པ་ཡོངས་སུ་གདུང་བ་དག་ལས་རྣམ་པར་སྲིད་པ་ལས་གྲོལ་བ། འཆི་བ་ལས་རྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་སྐྱེས་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པར་གནས་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་ཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མ་དགེ་བ། བར་དུ་དགེ་བ། ཐ་མ་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། གནས་མེད་པ་སྟེ་ཤེས་པ་མེད་པ། ཉེ་བར་གཏོད་པ། གནས་སྟོང་བ་ལ་སྟོན། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་དགེ་བ་དང་ལྡན་པ། སྟོན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། གསང་སྔགས་ཀྱི་སྒོ་ཇི་བཞིན་ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། དེ་དག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དུ་བྱ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་གདན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་ཆེན་ལ་ཕྱག་དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་ཆེན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་སེམས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔག་བསམ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་ པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཟད་མེད་ཀྱི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་དབུས་སུ་རྣམ་པར་རོལ་པའི་མངོན་པར་ཞེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་དབུས་སུ་རྣམ་པར་མངོན་པར་ཞེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སེམས་དཔའ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་ཞི་བའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ལྡན་པ་དེ་ལ་རབ་ཏུ་བཞུགས་པ་སངས་རྒྱས་གྲངས་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ན་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བྱས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བ། མཚམས་མ་བྱས་པ་ལྔ་ཡི་ལས་བྱས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ། མི་དགེ་བ་བཅུ་ཡི་ལས་བྱས་པ་ཡང་དག་པར་སྨྲ་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བ། ལས་ཤིང་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བ་དུད་འགྲོའི་སྐྱེ་གནས་སུ་མཆི་བ་ཡི་དྭགས་ཀྱི་ཡུལ་དུ་མཆི་བ་ཡུལ་མཐའ་འཁོབ་ཏུ་མཆི་བ་ཀླ་ཀློར་མཆི་བ་ལྷ་ཚེ་རིང་པོ་རྣམས་སུ་མཆི་བ་དབང་པོ་མ་ཚང་བར་འབྱུང་བ་ལྟ་བ་ལོག་པར་འཛིན་པར་འབྱུང་བ་སངས་རྒྱས་བཅོམ་མཉེས་པར་མི་བྱེད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ་ཤིན་ཏུ་ཤེས་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ་མི་སྦེད་དོ། སླན་ཆད་ཀྱང་ཆོས་ཀྱི་སྡོམ་པ་བགྱིད་པར་གསོལ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ན་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་སྐྱེས་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ཟས་གང་ཇི་ཙམ་འཚལ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བརྩམ་པར་བགྱི་བ་ལ་འདོད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ལ་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པ་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ཏེ་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། ཇི་ལྟར་མ་མཆིས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། ཉེས་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པ་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ། རབ་མང་བྱེ་བ་གཅིག་ནི་སྐྱབས་སུ་ཉེ་བར་མཆིའོ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཀུན་ཏུ་བརྩོན་པ་རྣམས་བདག་ལ་དགོངས་སུ་གསོལ། བདག་བསོད་ནམས་རྒྱ་མཚོ་ཞེས་བྱ་བའི་ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མེད་པ་ལྔ་བགྱིས་པ་དང་དེ་དང་ཉེ་བ་ལྔ་བགྱིས་པ་དང་སོ་སོར་ཐར་པའི་སྡོམ་པ་དང་འགལ་བ་དང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་ཕ་དང་མ་ལ་མ་གུས་པ་དང་མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་གྲོགས་བཟང་པོ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་དམ་པའི་ཆོས་སྤངས་པ་དང་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་དང་སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་ཞིང་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཀུན་ཏུ་བརྩོན་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་མཐོལ་ཆེན་པོ་འཆབ་སོ་ཕྱིན་ཆད་ཀྱང་སྡོམ་པ་བགྱིད་ལ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་ལེགས་པར་གནས་པར་འགྱུར་ཞིང་མ་མཐོལ་མ་བཤགས་ན་ནི་བདག་བདེར་མི་འགྱུར་བ་ལགས་སོ། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་བུམ་པ་1081། འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་མཆོད་པར་བགྱིས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་ཆེན་པོ་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སེམས་བསྐྱེད་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་འགྲོ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སེམས་བསྐྱེད་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་འགྲོ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སེམས་བསྐྱེད་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། ལམ་གཞན་དུ་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་ཆེན་པོ་བསྐྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བྱས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་འདོད་པས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱོད་པ་ཡིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། སྐྱེ་བ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཞན་མེད། སྤྲོས་པ་ནི་ཞི་ཞིང་རྫོགས་པའི་སངས་རྒྱས་མ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་བྱ་བ་ཚོགས་རྣམས་ཀུན། ཇི་སྙེད་ཇི་སྙེད་ཅིག། ཅི་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས། རང་གཞན་གཉིས་ཀྱི་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་ལ་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ལྡན། སྣ་ཚོགས་འདི་གསུངས་པ་ཉིད་དེ། བྱང་ཆུབ་སེམས་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡོན་ཏན་ལ། ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་བསལ་ཞིང་། སངས་རྒྱས་རྒྱ་ཆེན་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཐམས་ཅད་ཐོབ་ནས་ས་བཞི་དག། སེམས་དཔའ་ལ་སོགས་མེད་པ། ལྷ་དེ་དག་རྣམས་དཔལ་གྲུབ་ཡིན། རང་བཞིན་ཁྱབ་པ་ཉིད་གྱུར་ཅིང་། ལྷ་དང་མི་ཡི་མཆོད་པས་མཛེས། དགེ་ཚོགས་ཞབས་དང་ཡིད་ཀྱི། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ་བྷྲུ་ཏ་ཏཱ་ར་ཏ་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་བཛྲ་མ་ཧཱ་བིརྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་ལ་སཾ་གྲ་མ་ཎ་བཛྲ་ས་ཝ་ཀ་མ་ཨ་ཝ་ར་པི་ཤུ་དྷ་ན་བཛྲ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་པའི་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་མཐར་ཕྱིན་དེ་བཞིན་ཉིད་དུ་གྱུར་ཅིག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་པ། འོད་རྣམས་མ་ལུས་ཡང་དག་བྱིན་གྱུར་པའི། བཅོམ་ལྡན་འཁོར་བཅས་མདུན་དུ་གཤེགས་སུ་གསོལ། ཆོས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཞི་ཞིང་གསལ་ཞིང་ཟབ་ཅིང་འཚེར་བ་དང་། ལྷུན་གྱིས་འབབ་པའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲིས་པ་སྟེ། ཇི་ལྟར་དང་པོ་སངས་རྒྱས་ནི། ལྷ་ཐམས་ཅད་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དག་པ་ཡིས། ཡེ་ཤེས་དག་གིས་ཀུན་ཁྲུས་གསོལ། ས་གཞི་ཕལ་ཆེར་ཆུ་ཤིང་མེ་ཏོག་འདྲ། རི་རབ་གླིང་བཞི་ནི་བདེ་སྦྱིན་པ། སངས་རྒྱས་ཞིང་དུ་མི་བདེ་འཕོ་བ་ཡི། འགྲོ་ཀུན་རྣམ་དག་ཞི་བར་གྱུར་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། བཀའ་ནི་ཡང་དང་ཡང་མིན། ཤོག་གྲངས་161། 161། 161། ཕྱོགས་དུས་ཀུན་ན་སྐྱབས་སོང་བཀའ་དྲིན་ཅན། ཉོན་མོངས་དགྲ་ལ་མཁྱེན་བརྩེ་རབ་དགོངས། དཔག་མེད་ཞིང་ཁམས་ཐོགས་མེད་རྫུ་འཕྲུལ་ཅན། བདེ་གཤེགས་མཆོད་སྤྲིན་རྒྱ་མཚོའི་དབུས་སུ་བཞུགས། ལྷ་མཛེས་དར་སྣ་རིན་ཆེན་རྒྱན་གྱིས་སྤྲས། ཕྱོགས་བཞིར་ཆུ་འཛིན་ཆེན་པོའི་ས་གཞི། རིན་ཆེན་ལས་གྲུབ་གྲུ་བཞི་སྒོ་བཞི་པ། པདྨ་ནི་ནི་བརྗིད་པའི་གདན་སྟེང་དུ། ཐུགས་རྗེའི་མཚོ་དཔལ་བདུད་བཞི་བཟློག་ཕྱག་ན། རྣམ་བཀྲ་ལྷ་ལྔ་བཀོད་མཛེས་གྲུ་ཡི། ཐུབ་པ་མཆོག་རྣམས་ནན་ཏན་ཆེན་པོ་རྣམས། འཁོར་དང་བཅས་པ་ནན་ཏན་གཤེགས་སུ་གསོལ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་པདྨ་ཉོན་མོངས་ཚོགས་ཀུན་ཞི། རྣམ་གྲོལ་བསོད་ནམས་ཞིང་དུ་བཀའ་སྡོད་པ། ཕྱོགས་བཅུར་ནན་ཏན་ཀུན་ཏུ་བཞུགས་སུ་གསོལ། ཡོངས་གྱུར་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་དབྱིངས་བཞུགས་གསོལ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ། གསུང་རབ་རིན་ཆེན་སྦྲང་རྩིས་ཁ་འབྱེད་པ། ཆོས་སྐྱོང་དགྲ་བཅོམ་ཆེན་པོ་བཞུགས་སུ་གསོལ། བདག་ཅག་འབད་པའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་དབྱིངས་བཞུགས་གསོལ། ཐུབ་པའི་བཀའ་གི་བསྟན་པའི་རྒྱལ་མཚན་འཛིན། ཡན་ལག་མཆོག་ལྡན་མ་ཕམ་ནང་ན་གནས། བདུད་སྡེ་བཟློག་ཕྱིར་དམར་པོ་བཟང་པོ་དང་། སེར་པོ་བྷ་ར་ཏ་དང་སེང་ཆེན་གཤོག། པདྨ་བ་ཀུ་ལ་དང་སྒྲ་གཅན་འཛིན། གླང་ཆེན་བྷ་ར་ཏ་དང་སུ་ནུ་རི། གནམ་ལྡན་ཀླུ་ལྡན་དཔལ་ཆེན་མི་ཕྱེད་པ། འཁོར་དང་བཅས་པ་ནན་ཏན་གཤེགས་སུ་གསོལ། འཕགས་རྣམས་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ནན་ཏན་ཚོགས་མཛད། ཁྱད་པར་ཅན་གྱི་ཕྲིན་ལས་ཆོས་འབྱུང་བའི། ནན་ཏན་ཆོ་འཕྲུལ་གདུལ་བྱའི་དོན་ལ། བདེ་གཤེགས་བཀའ་ལུང་སྩོལ་མཛད་བསྟན་པ་སྲུང་། རང་དོན་དུ་ནི་འཁོར་བའི་ནང་འཛུལ། ནན་ཏན་ཆོ་འཕྲུལ་པོ། ཐམས་ཅད་ཐུགས་རྗེའི་དབང་གིས་ནན་ཏན། རྒྱུད་ནི་རྒྱ་མཚོ་བསྟན་པའི་ཚིག་བསྟན་པ། དཀོན་མཆོག་གསུམ་གྱི་ཞབས་འདྲེན་ཆེད་སུ། བསོད་ནམས་རིན་ཆེན་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་དབྱིངས་སུ། བཅོམ་ལྡན་འདས་ནི་བྱོན་པ་ལ། བདག་ཅག་བསོད་ནམས་སྐལ་བ། ཇི་སྲིད་མཆོད་པ་དག་བྱས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། གང་གི་དྲིན་གྱིས་དེ་བཞིན་ཏེ། སྐད་ཅིག་ཉིད་ལ་འཆར་བ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། བསྟན་པ་རྒྱས་པར་བྱིན་གྱིས་རློབས། མགོན་པོ་ཐུགས་རྗེ་ཆེ་ལྡན་པ། དམ་ཚིག་ཆེན་པོའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་མཐུན་དང་མཆོག་གྱུར་པ། ཞི་གྱུར་ཆོས་ལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཁྲུས་ནི་ཁྲོ་ཡི་ལྷ་ཡང་སྟེ། ལྷག་པ་ཐབས་ལ་རབ་ཏུ་མཉེས། ཞིང་གི་དམ་པ་ཡོན་ཏན། ཚོགས་མཆོག་དགེ་འདུན་ལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཁམས་གསུམ་པ་ཡི་འགྲོ་ཀུན་གྱི། ངན་སོང་ཐམས་ཅད་སྦྱོང་མཛད། ཆོས་ཀྱི་འཁོར་ལོ་བསྐོར་མཛད་པའི། ཤཱཀྱ་སེང་གེ་དེ་ལ་འདུད། བསྟན་པ་རྒྱས་པར་བྱིན་གྱིས་རློབས། ཉེས་པ་ཀུན་ལས་རྣམ་གྲོལ། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། གང་གིས་འཇིགས་དང་འཇིགས་པ་དང། ཚོར་འདུ་ཡིད་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་མཐོང་བ་དེ་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། རྒྱལ་བའི་ཞལ་དེ་ཐུགས་ལ་མེད་ན་ཤོག་གྲངས་226ནང་འདུག། Seite Nummer 226. རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྲུབ་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར་ཅིག། ཀུན་བཟང་ཆོས་དང་རྣལ་འབྱོར་པའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར། འཕགས་ཚོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་རྟག་མཛད། དེ་ཚེ་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲུབ་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེ་འཁྲུངས་ལས་མི་ཕྱེད་པ། རིམ་གྲོ་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར། མཁའ་སྤྱོད་ཞིང་དང་མཉན་ཡོད་དུར་ཁྲོད་དུ། བདེ་སྟོང་རྣམ་སྦྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་འགྲོ་ལ་འཁྲུངས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རོལ་པའི་ཐུགས་དམ་ཉིད་བསྐུལ། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་གྱིས། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཐུགས་རྗེས་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་ལྷུན་གྱིས་གྲུབ་པ་བཞིན་གྱུར། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་མཚོ་སྔོན་རཏྣ་ཡི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞུང་ཆེན་ཡོངས་གྲགས་བདེ་ཆེན་སྙིང་པོར་འཁྲིལ། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་དྲག་པོ་གསུང་དབྱངས་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལུས་ཀྱི་ངལ་གསོས་གཅིག་ཏུ་རྟག་འགྲུས། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་གཟི་བརྗིད་རྩེ་མོ་བརྒྱ་འབྱུང་། ཕྱག་ན་པདྨོའི་བྱིན་རླབས་བདུད་རྩི་ཅན། བདག་སོགས་ཉིད་ཀྱི་ཟུངས་སུ་བལྟམས་པས། དག་ཞིང་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན། མི་འགྱུར་གཟི་བརྗིད་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། འདོད་པའི་དོན་ཀུན་བདེ་བླག་ངང་འགྲུབ་ཤོག། ཤོག་གྲངས་165། Seite Nummer 165. མཚུངས་མེད་ལྟ་བས་མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་ནི་མཉམ་བཞག་མཛད་ཞབས། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་དགྲ་བཅོམ་སྟོང་དང་གསུང་གི་སྐུ། བོད་འབངས་རྔ་ཡབ་འཛིན་ཅིང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར། ཀྱིས་ཕྱིན་ཅི་ལོག། དྲང་སྲོང་རི་ཡི་ངེས་ཤེས་ན། འཕགས་པ་ཉིད་དེ་མ་སྤངས། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སློབ་མ་འདུན་པའི་རི་བོ་རྣམས། འཕགས་པ་ཉིད་དེ་ནང་ན། དགྲ་བཅོམ་1004གྱིས་བསྐོར། དེ་ཚོགས་རྔ་ཡབ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ས་གླིང་ན། འཕགས་པ་ཉིད་དེ་དུས་དེ། དགྲ་བཅོམ་1004གྱིས་བསྐོར། གསེར་གྱི་རྣ་སྐོར་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་སྟོབས་ཆེན་མོ་ཡི་བུ། དགྲ་བཅོམ་1000གིས་བསྐོར། དེ་ཚོགས་རྔ་ཡབ་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པའི་གནས་བརྟན་བཟང་པོ། དགྲ་བཅོམ་1002གྱིས་བསྐོར། ཆོས་འཆད་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་ཉིད་དེ་གསོད་པའི་བུ། དགྲ་བཅོམ་ཆེན་པོ་ལྔ་བརྒྱས་བསྐོར། རིན་ཆེན་ཞགས་པ་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རྡོ་རྗེ་བ་ལང་སྤྱོད་གླིང་ན། བྷ་ར་དྭ་ཛ་སེང་ཆེན། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་ནི། འཕགས་པ་ཉིད་དེ་པག་ཀུ་ལ། དགྲ་བཅོམ་ཆེན་པོ་དགུ་བརྒྱས་བསྐོར། ཕྱག་གཉིས་ཉུག་ལེ་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཏྲེ་ཡང་ཀུ་ཡི་གླིང་ན་ནི། འཕགས་པ་ཉིད་དེ་སྒྲ་གཅན། དགྲ་བཅོམ་1004གྱིས་བསྐོར། རིན་ཆེན་པྲོག་ཞུ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོ་རི་བོ་ལ། འཕགས་པ་ཉིད་དེ་གླང་ཆེན། དགྲ་བཅོམ་1006གྱིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤཱཀྱའི་ལུས་འཕགས་གླིང་ན་ནི། བྷ་ར་དྭ་ཛ་བསོད་ནམས། དགྲ་བཅོམ་1001གིས་བསྐོར། གླེགས་བམ་ལྷུང་བཟེད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་30་རྩ་གསུམ་ན། འཕགས་པ་གནས་བརྟན་ལུང་བསྟན་ནས། དགྲ་བཅོམ་ཆེན་པོ་དགུ་བརྒྱས་བསྐོར། གླེགས་བམ་ཆོས་འཆད་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་ངོས་ཡངས་ལ། འཕགས་པ་གནས་བརྟན་ཀླུ་ཡི། དགྲ་བཅོམ་1002གྱིས་བསྐོར། བུམ་པ་ཁ་ཟས་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་བི་ཧུ་ལ། འཕགས་པ་གནས་བརྟན་དཔལ་གྱི། དགྲ་བཅོམ་1004གྱིས་བསྐོར། ཕྱག་གཉིས་གླེགས་བམ་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཕྱེད། དགྲ་བཅོམ་1001གིས་བསྐོར། བྱང་ཆུབ་མཆོད་རྟེན་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དགེ་བསྙེན་དྷརྨ་ཏཱ་ལ་ནི། རབ་པའི་དུས་ཀྱི་གླེགས་བམ་བཀོད། སྣང་བ་མཐའ་ཡས་མདུན་གནས་ཤིང་། རྔ་ཡབ་བུམ་པ་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཡུལ་འཁོར་གསུམ་དང་འཕགས་སྐྱེས་པོ། སྐྱེད་མོས་ཚལ་དང་རྣམ་འདྲེན། རང་རང་འཁོར་དུ་སྒོ་བཞི་སོགས། རྒྱ་ཆེན་ཞིང་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱ་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་དགྲ་འཇོམས་པ་ཡི། རྣམ་ཀུན་ཏུ་མཆོག་ཏུ་བསྟོད་པས་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་བའི་ཞབས་བརྟན་226། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་མཆིས་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྲུབ་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཀུན་བཟང་ཆོས་དང་རྣལ་འབྱོར་པའི། གདུལ་བྱ་བདེ་ཆེན་ཡེ་ཤེས་སྒྱུ་མའི། ཕྲ་མེན་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ཕུན་ཚོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་རྟག་མཛད། ཕན་ཚུན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་བརྒལ་དངོས་གྲུབ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཟད་པའི་གྲུ་གར་འཇུག་ལ་ཆེས་དཔའ་བའི། དོན་ལྡན་མངོན་སུམ་རྒྱལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། གང་ཕྱིར་ཞིང་དང་མཉན་ཡོད་དུར་ཁྲོད་དུ། བདེ་སྟོང་རྣམ་བྱང་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མདུན། མི་འབྲལ་རོལ་པའི་ཐུགས་དམ་གནད་བསྐུལ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་རྗེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞུང་ཆེན་ཡོངས་གྲགས་རྡོ་རྗེ་སྙིང་པོའི་ཁྲོད། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། གནད་དུ་གྲགས་པ་གསུང་དབྱངས་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དུས་འདིར་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལུས་ཅན་ལྔ་སོགས་གཅིག་ཏུ་རྟག་འགྲུས། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩི་ཅན། བདག་སོགས་ཉེར་དགེ་གཟུངས་སུ་གཏམས་པས། དཔའ་ཞིང་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་ལྟར་གསལ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། ལྷག་བསམ་དག་པའི་མཐུ་སྟོབས་ཆེ། སྨོན་པའི་དོན་ཀུན་བདེ་བླག་ཏུ་འགྲུབ་ཤོག། ཤོ་ལོ་ཀ་165། 165། མཚུངས་མེད་ལྟ་བས་མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གཉིས་མཉམ་བཞག་མཛེས་ཆ། ཕ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ན་འཕགས་པའི་གནས་རྟེན་ཡིན་ལ། ཐ་ཆུང་དམ་པ་གསུམ་གྱི་སྐུ་ཕུད་པ་ང་ཡང་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་མངོན་ཤེས་ན་འཕགས་པའི་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གི་སྐུ་ཆ་གཉིས་མཉམ་བཞག་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། སློབ་མ་འདུན་མའི་རི་བོ་ན་འཕགས་པའི་གནས་བརྟན་རྣམས་དང་། དགྲ་བཅོམ་སྟོང་ཕྲག་བཞི་གི་སྐུ་དེ་ཚོ་ང་ཡང་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ས་མིང་ན་འཕགས་པའི་གནས་བརྟན་དུས་སྟོན་ནས། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ་གསེར་གྱི་ནག་པོར་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། སེང་གེ་ལྷ་ཡི་གླིང་ན་ནི་གནས་བརྟན་རྡོ་རྗེ་མོ་ཡི། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ་དེ་ཚོ་ང་ཡང་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་མིང་ན་འཕགས་པའི་གནས་བརྟན་བཟང་པོ། དགྲ་བཅོམ་སྟོང་ཕྲག་གཉིས་ཀྱི་སྐུ་ཆོས་འཆད་མཉམ་བཞག་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན་འཕགས་པ་གནས་བརྟན་སྲིད་པའི་བ། དགྲ་བཅོམ་ཆེན་པོ་ལྔ་བརྒྱའི་སྐུ་རིན་ཆེན་ཞགས་པ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་གླིང་ན་བྷ་ར་ཏ་ཛ་སེང་ཆེན། དགྲ་བཅོམ་ཆེན་པོ་བདུན་གྱི་སྐུ་ཆ་གཉིས་མཉམ་བཞག་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་ནི་འཕགས་པའི་གནས་བརྟན་པ་དགུ། དགྲ་བཅོམ་ཆེན་པོ་དགུ་གི་སྐུ་ཆ་གཉིས་སྨྱུག་གླིང་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། སྤྱན་ཡངས་ཀུ་ཡི་གླིང་ན་ནི་འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ་རིན་ཆེན་པྲོག་ཞུ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ་འཕགས་པའི་གནས་བརྟན་ལོ་འབྲས། དགྲ་བཅོམ་སྟོང་ཕྲག་དྲུག་གི་སྐུ་ཆ་གཉིས་མཉམ་བཞག་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། ཤཱཀྱའི་གླིང་པ་གླིང་ན་ནི་བྷ་ར་ཏ་ཛ་བསོད་ནམས། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ་གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། ལྷ་གནས་30་རྩ་གསུམ་ན་འཕགས་པའི་གནས་བརྟན་ལ་བརྟེན་ནས། དགྲ་བཅོམ་ཆེན་པོ་དགུ་གི་སྐུ་གླེགས་བམ་ཆོས་འཆད་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་ངོས་ཡངས་ལ་འཕགས་པའི་གནས་བརྟན་ཀླུ་ཡི། དགྲ་བཅོམ་སྟོང་ཕྲག་གཉིས་ཀྱི་སྐུ་བུམ་པ་ཁ་ཟས་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་བི་ཀུ་ལ་འཕགས་པའི་གནས་བརྟན་དཔལ་གྱི། དགྲ་བཅོམ་སྟོང་ཕྲག་བཞི་གི་སྐུ་ཆ་གཉིས་གླེགས་བམ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ་ལ་འཕགས་པ་གནས་བརྟན་མི་ཕྱེད། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ་བྱང་ཆུབ་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། དགེ་ལེགས་འདབ་མ་དག་ལ་ནི། རབ་པའི་ཐོས་ཀྱིས་ལེགས་པར་བཀོད། སྣང་བ་མཐའ་ཡས་མདུན་གནས་ཤིང་། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། ཡུལ་འཁོར་གསུམ་དང་འཕགས་སྐྱེ་བོ། མཚན་མོའི་ས་མཐའ་རྣམས་ཏེ། རང་རང་འཁོར་འདས་སྒོ་བཞི་སོགས། རྒྱ་ཆེན་ཞིང་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་བརྟན་པར་བྱེད་པར་བྱིན་གྱིས་རློབས། ཕྱག་བྱ་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་དང་བ་ཡི་རྣམ་ཀུན་ཏུ། མཆོག་ཏུ་འདུད་པས་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ་བརྟན་པར་བྱེད་པར་བྱིན་གྱིས་རློབས། ཤོག་གྲངས་226། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་སྒྱུ་མའི་གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཁྲི་རིན་ཆེན། སྣང་བ་འགྲོ་ཁམས་རྒྱ་མཚོ་དྭངས་ཤིང་། ཕན་བདེའི་སྟོབས་འབྱོར་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་བརྒལ་དངོས་གྲུབ་བཞེས། མཆོག་ཏུ་ཞི་བ་རྣམ་རྒྱལ་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། དོན་ལྡན་མངོན་སུམ་རྒྱལ་བའི་ཡེ་ཤེས། རྣམ་དག་རྡོ་རྗེ་སྒྲོན་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་མི་གཡོ་དུར་ཁྲོད་དུ། བདེ་སྟོང་རྣམ་རྒྱལ་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་འགྲོ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ་འདི། མི་འབྲལ་རོལ་པའི་ཐུགས་དམ་གནད་བསྐུལ་ནས། བསྟན་དང་དེ་འཛིན་སྐྱོང་བའི་ཐུགས་རྗེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་སློབ་མའི་ཕྱག་རྒྱའི་མཆོག་རྣམས་ལ། ཤུགས་དྲག་ནན་ཏན་གུས་པས་གསོལ་བཏབ་ནས། མི་ཟད་གཏེར་མའི་གསུང་ངོ་རབ། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མུན་ནག་གཞོམ་ཞིང་ཡོངས་གྲགས་བདེ་ཆེན་སྙིང་པོར་སྒྲུབ། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་བརྩེ་བའི་ཁུར། ཉི་ཟླ་གྲགས་པ་གསུང་ཡན་ལག་ཅན། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་ལྟའི་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལུས་ཅན་ལྔ་སོགས་གཅིག་ཏུ་བདག་སྒྲོལ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་ཁྱབ་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་ལྡང་བས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་སོན་ཤོག། མི་འགྱུར་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་དང་། ཕན་པའི་དོན་ཀུན་བདེ་བླག་ཏུ་འགྲུབ་ཤོག། ཤོག་གྲངས་165། མཚུངས་མེད་ཟླ་བས་མི་ངོམས་ཤིང་། གཟི་བརྗིད་སྟོབས་ཆེན་མཛེས་པའི་ཞབས། གི་ཕྱག་ནི་བཅུ་དྲུག་བཞུགས། གསུང་ནི་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཆེན་པོ་ཏི་སེ་ན། འཕགས་པ་གནས་བརྟན་ཡུལ་ལ་བཞུགས། དགྲ་བཅོམ་སྟོང་དང་གསུམ་གྱི་སྐུ། དཔལ་འབར་རྔ་ཡབ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ངོས་ཤིག་ན། འཕགས་པ་གནས་བརྟན་མ་ཕམ། དགྲ་བཅོམ་བརྒྱ་ཕྲག་གཅིག་གི་སྐུ། ཕྱག་ནི་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་ལྡུམ་པའི་རི་ཕུག་ན། འཕགས་པའི་གནས་བརྟན་རྣམས་ན་གནས། དགྲ་བཅོམ་སྟོང་དང་བཞི་གི་སྐུ། སྡིགས་མཛུབ་རྔ་ཡབ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་བསམ་ཡས་ན། འཕགས་པ་གནས་བརྟན་འདུས་སྡེ། དགྲ་བཅོམ་སྟོང་དང་ཕྱེད་ཀྱི་སྐུ། གསེར་གྱི་ནག་པོར་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་གནས། གནས་བརྟན་རྡོ་རྗེ་མོ་ཡི་སྐུ། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ། སྡིགས་མཛུབ་རྔ་ཡབ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ནའི་གླིང་ན། འཕགས་པ་གནས་བརྟན་གསུམ་པོ། དགྲ་བཅོམ་སྟོང་དང་གཉིས་ཀྱི་སྐུ། ཆོས་འཆད་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོའི་སྐུ། དགྲ་བཅོམ་ཆེན་པོ་ལྔ་གི་སྐུ། རིན་ཆེན་ཞགས་པ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རྡོ་རྗེ་པདྨ་ཆོས་གླིང་ན། བྷ་ར་ཏ་ཛ་སེང་ཆེན། དགྲ་བཅོམ་ཆེན་པོ་བདུན་གྱི་སྐུ། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་ནི། འཕགས་པའི་གནས་བརྟན་དཔལ་ཀུན། དགྲ་བཅོམ་ཆེན་པོ་དགུ་གི་སྐུ། ཕྱག་གཉིས་སྨྱུག་ལེན་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀྲི་ཡ་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན། དགྲ་བཅོམ་སྟོང་དང་ཕྱེད་ཀྱི་སྐུ། རིན་ཆེན་པྲོག་ཞུ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལུང་བསྟན། དགྲ་བཅོམ་སྟོང་དང་དྲུག་གི་སྐུ། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤཱཀྱའི་གླེགས་བམ་གླིང་ན་ནི། བྷ་ར་ཏ་ཛ་སེང་ནོར། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ། གླེགས་བམ་ལྷུང་བཟེད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་30་རྩ་གསུམ་ན། འཕགས་པའི་གནས་བརྟན་ལུང་བསྟན། དགྲ་བཅོམ་ཆེན་པོ་དགུ་གི་སྐུ། གླེགས་བམ་ཆོས་འཆད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་དངོས་ཡོད་ལ། འཕགས་པའི་གནས་བརྟན་ཀླུ་ཡི། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་དངོས་ཡོད་ལ། འཕགས་པའི་གནས་བརྟན་དཔལ་ཆེན་སྡེ། དགྲ་བཅོམ་སྟོང་དང་ཕྱེད་ཀྱི་སྐུ། ཕྱག་གཉིས་གླེགས་བམ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཕྱེད་པ། དགྲ་བཅོམ་སྟོང་ཕྲག་གཅིག་གི་སྐུ། བྱང་ཆུབ་མཆོད་རྟེན་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀ་ནི་ཏ་མ་ཏ་ལ་ན། ར་མ་རྡོ་རྗེ་གླིང་པ། སྣང་བ་མཐའ་ཡས་ལུས་གནས་ཤིང་། རྔ་ཡབ་བུམ་པ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། མཚན་མོའི་གསང་དང་ནམ་ཟླའི་གཟིགས། རང་རང་འཁོར་དུ་འཁོར་བཞིན་སྲུང་། རྒྱལ་ཆེན་བཞི་ལ་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱ་འོས་པ་ཐམས་ཅད་ལ། ཤིན་ཏུ་གུས་ཕྱིར་གྲངས་སྙེད་ཅིང་། འདུད་དོ་དཔག་ཡས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཅི་ནས་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་མངོན་སུམ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་འདུག་ནས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཕྱོགས་བཅུའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་ཡང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། ཡང་དག་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་རྣམ་ལྔ་དང་། སེམས་ནི་རྣམ་པར་དག་པ་འདི་དག་དམ་པའི་ཆོས་དང་སྒྲུབ་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ཡང་དག་དམ་པ་རྣམས་དང་ཆོས་མཆོག་དང་། ཕྱེ་མ་ཕོར་བ་རི་རབ་མཉམ་པ། ཕུལ་བར་བྱེད་པ་འཕགས་པའི་ཚོགས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། བྱེད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད། རྣམ་པ་བཞི་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། ཉེས་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ལྷ་དང་མི་ལ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་སངས་རྒྱས་མ་ཤར་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སངས་རྒྱས་གྲུབ་པ་དགྲ་བཅོམ་འཕགས་པའི་ཚོགས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད། དཀོན་མཆོག་གསུམ་དངོས་གནས་བརྟན་16་གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། ཐུགས་རྗེ་དང་ནི་གནས་བརྟན་16་གི། འཁོར་ཚོགས་སྲིད་མཚོ་ལས་བརྒལ་ནུས་པ། ཁྲི་དང་གྲུབ་དང་ཤེས་བྱའི་ཚོགས་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། སེམས་ཅན་ཀུན་གྱི་སྲོག་གཅོད་དགྲ་བཅོམ་པ། རིགས་དང་ཞབས་བརྟན་སྐྱེ་དགུ་བྱིན་གྱིས། འཕགས་པའི་གང་ཟག་ཆེན་པོ་ཁྱེད་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། བདག་གཞན་དགེ་བའི་རྩ་བ་འདི་ཡིས་ཏེ། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར། སྡུག་བསྔལ་ཀུན་འབྱུང་མ་ལུས་རབ་སྤངས་ནས། སྲིད་པའི་རྒྱ་མཚོ་ནུབ་ཏུ་སྐེམ་པ། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རྣམ་པར་དག་ཅིང་། སྨོན་ལམ་རྒྱ་མཚོ་མ་ལུས་ཡོངས་རྫོགས་ནས། འཇིག་རྟེན་ཀུན་ལས་ཁྱད་པར་འཕགས་པ། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་སྒྲུབ་བྱེད་ཡོན་ཏན་མཉམ་ཉིད། སྐལ་བ་མཉམ་པའི་གདུལ་བྱ་མི་མཛད་པའི། མཉམ་མེད་བླ་མ་མཆོག་གི་བཀྲ་ཤིས། དུས་གསུམ་རྒྱལ་བ་སྲས་བཅས་ཐུགས་རྗེ་ཡིས། སྙིགས་དུས་ཚུལ་བཟུང་སྲིད་པ་སྤྱི། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གཉིས་ལྡན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཚད་མེད་ཡོན་ཏན་རྒྱ་མཚོ་འཕང་བ་ཞིང་། རྣམ་གསུམ་འགྲོ་ལ་བུ་བཞིན་བདག་གང་ དུས་གསུམ་བདེ་གཤེགས་སྲས་དང་བླ་མ་ཆེ། བདག་གི་སྟོན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་སྟོང་གསལ་ཡོངས་རྫོགས་ཐུབ་པའི་དོན། འཛམ་གླིང་ཡངས་པའི་ཕན་བདེའི་བར་དུ། དེ་ཚེ་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་ཀྱི་རྣམ་དཔྱོད་ཆར་པ་འབེབས་པ། དེ་ཚེ་ལས་ངན་དྲག་པོ་ཡོངས་ནུབ་པའི། དཔག་མེད་ཐུབ་དཀའི་མྱ་ངན་ཉམ་ཐག་བཟོད་དཀའ་དེ་ཚེ་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུས་ཡངས་གྱུར། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣམ་རྟོག་ཀླ་ཀློའི་དཔུང་གིས་གཙེས་མི། ཉེས་ཀུན་འཇོམས་པའི་ཁྲག་དང་མཆིལ་མའི་རྒྱུན། ནུབ་ཏུ་མཆེད་པའི་ཐུགས་རྗེས་ཐུབ་པ། ཉོན་མོངས་བདུད་བཞི་ནུས་པའི་ལམ་གྱུར་ཅིག། རང་གཞན་ཉེ་འཁོར་བཅས་པའི་ཉེས་བྱས། བདུད་སྲིན་སྤྱི་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་ཕྱག་འཚལ་རྩ་བའི་རྦ་རླབས། རིང་ནས་སྙིང་སྟོབས་རྣམ་པར་འདུས་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། བོད་འབྲུག་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཁྱབ་མཛད་རབ་རིབ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བགྱིས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དད་འདུན་ནུབ་ཏུ་འཆར་བ། རྣམ་རྟོག་ཆོས་ནི་ཟབ་མོ་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་གདུགས་དཀར་རིན་ཆེན། དྲི་མེད་བསླུ་མེད་བདེན་དོན་བདག་ཅག་བདེན་པའི་སྨོན་ལམ་ཁེགས་མེད་ནུབ་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་ཡང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བ། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམ་བཞི་ཆོས་དང་མཐུན་པ་ཡིས། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། དགེ་འདུན་དཀོན་མཆོག་དཔང་དུ་བྱེད་པ། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་གནས་པ་ཕྱིར་གནས་པ། རྣམ་རྟོག་ནད་ལས་ཐར་གྱུར། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པར་འབུལ། ཨོཾ་ཨཱཿཧཱུྃ། ཞལ་ཟས་རོ་བརྒྱར་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་ཉེ་བར་སེམས་ཅན་ལ། དད་པའི་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་བསྟན་འཛིན་སྲས་ལ་སྤྱོད་པར་ཤོག།